ཨོ་ད་དེ་ནས་ཡ་ད་འདུལ་བ་ག་ཅི་དེ་ཚར་ནས་ད་རིན་པོ་ཆེ་ཆོས་གསུངས་ཏེ་དོ། འོ་འདི་རེད་ད། འདུལ་བ་འདི་ལ་ཉི་མ་སང་ཉིན་དེ་བ་ནི་ཉི་མ་བཅུ་དྲུག་རེད། གུང་ཚིགས་གསུམ་ཉི་མ་གསུམ་གཉིས་རེད། གཉིས་འགྲོ་ཡ་ཆར་གཅིག་དང་། པོད་13་དེ་དེ་རིང་གྲུབ་པ་རེད། དེ་ནས་སང་ཉིན་ཆོས་མཚམས་བྱས་གནངས་ཉིན་བྱས་ནས་འོ་ད་ཤེར་ཕྱིན་གྱི་ཚན་པ་དེ་སླེབས་པ་རེད། དེ་ད་མང་པོ་ཞུ་ཡ་གང་མི་འདུག་ད་དགེ་བའི་བཤེས་གཉེན་རྣམས་ཀྱིས་ནི་མཁྱེན་བསྡད་པ་རེད། ད་ཡིན་ན་ཡང་ལས་དང་པོ་བཀའ་འགྱུར་གྱི་ནང་ལོགས་ལ་ཡ་པོད་13་དེ་འདུལ་བ་རེད་ཟེར་གྱི་འདུག་ད་འདུལ་བའི་ལུང་ཐོབ་སོང་། དེ་ཡིན་ན་ཡང་དེ་ལ་ཉམས་ལེན་ཡོད་རེད་དམ་མ་རེད་ཟེར་བ་ཡིན་ན། ཡང་ན་ལུང་ཙམ་ཐོབ་པའི་གི་ཆོག་པ་འགྲིག་པ་རེད་དང་། ཡང་ན་ཅིག་ཡོད་རེད་དམ་མ་རེད་ཟེར་ན། འདུལ་བ་དེ་ཉམས་ལེན་གྱི་རིམ་པ་རེད་མ་གཏོགས་ལུང་ཐོབ་ནས་བྱིན་རླབས་ཐོབ་བསྡད་པ་འདྲ་པོ་དེ་འདྲ་གང་ཡང་མ་རེད། དེ་ཉམས་ལེན་གྱི་རིམ་པ་རེད། ད་ཉམས་སུ་ལེན་ཚུལ་དེ་སྟེང་གི་ཁྱད་པར་ལ་ཡ་རབ་ཏུ་བྱུང་བའི་ཁྱིམ་པའི་སྡེ་ཚན་གཉིས་སུ་ཕྱེ། ད་དེ་གཉིས་ཀྱི་ནང་ལོགས་ལ་ཡ་གཙོ་བོ་དེ་རབ་ཏུ་བྱུང་བའི་སྡེ་ཚན་གྱི་ནང་ལོགས་ལ་ཡ་ད་ཉམས་སུ་ལེན་ཚུལ་གྱི་རིམ་པ་དེ། དེ་ནི་ཞིབ་ཚགས་པོ་བྱས། རྒྱས་པ་བྱས། གནད་འགག་ཐོག་ནས་མ་གསུངས་བཞག་པ་དེ་འདྲ་ཞིག་རེད། ད་ཡིན་ན་ཡང་འགག་འདྲ་པོ་ཅིག་ཚུར་སྒྲིལ་ནས་བཤད་ཡོང་དུས་ང་རང་ཚོ་ཚང་མ་གིས་ལྷག་པར་དུ་ད་ལྟ་ངས་བཤད་ས་དེ་ལས་དང་པོ་པ་ཚོ་ལ་ཞུ་གི་ཡོད། ལས་དང་པོ་པ་ཟེར་བའི་སྐབས་སུ་ཅིག་སངས་རྒྱས་ཆོས་དང་དགེ་འདུན་ལ་མི་ཕྱེད་པའི་དད་པ་ནི་ཡོད་བསྡད་མཁན། ཡིན་ན་ཡང་ཅིག་གིས་དེ་ཡི་བྱིན་རླབས་མ་ཐོབ་ཡོང་དུས་སོ་སོ་ལ་ཡང་ཉམས་ལེན་གྱི་རིམ་པ་དེ་ག་འདྲ་ཞིག་བྱེད་དགོས་ཞེ་དྲག་མགོ་མ་ཚོས་བསྡད་མཁན། འོ་དེ་འདྲ་གི་རིམ་པའི་སྡེ་ཚན་ཞིག་ཡོད་རེད། ད་དེ་ལ་ཡང་ལས་དང་པོ་པ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ཁ་སང་སྔོན་དུ་ཞུས་པ་ཡིན། བཅོམ་ལྡན་འདས་ཀྱིས་ཆོས་འདུལ་བའི་ནང་ལོགས་ལ་ཡང་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། ཡོངས་སུ་འདུལ་ཟེར་ཡག་གི་ཚིག་རྐང་གསུམ་དེ་ནང་ལོགས་ད་ཆ་ཚང་འདུས་ཀྱི་ཡོད་རེད། ད་དེ་ཡི་རྩ་བ་དེ་བྱང་ཆུབ་སེམས་དཔའ་སྤྱོད་འཇུག་གི་ནང་ལོགས་ལ་ཡང་སྤྱོད་པ་ལ་འཇུག་པའི་ནང་ལ་ལེའུ་4་པ་བག་ཡོད་པའི་ལེའུ། ཤེར་ཕྱིན་གྱི་ལེའུ་ལྔ་པ་དེ་དེ་གི་རྒྱབ་སྐྱོར་རེད། ད་མདོ་དོན་ག་རེ་ཟེར་ན་ད་ལྟ་འདུལ་བ་ཁོ་རང་ནང་ལ་ཡང་ལྷག་པར་དུ་ལུང་བླ་མའི་གཞུང་བླ་མའི་ནང་ལོགས་ལ་ཡང་གསུངས་པ་ནང་ལྟར་རེད། སུ་དང་སུ་ཡིན་ན་ཡང་སྟོན་པའི་རྗེས་འཇུག་ཐམས་ཅད་དེ་ལུས་ཀྱི་སྒོ་ནས་བག་ཡོད་པ་བྱེད་དགོས་ཀྱི་རེད། ངག་གི་སྒོ་ནས་བག་ཡོད་པ་བསྟེན་དགོས་ཀྱི་རེད། ཡིད་ཀྱི་སྒོ་ནས་བག་ཡོད་པ་བསྟེན་དགོས་ཀྱི་རེད་ཟེར་ཡ་ད་ཚིག་གསུམ་དེའི་ནང་ལོགས་ལ་འགྲེལ་བཤད་མང་པོ་རྒྱག་མ་དགོས་པ་ང་ཚོ་ཚང་མས་ཤེས་ཐུབ་ཡ་ཅིག་རེད་བ། ད་ལུས་ཀྱི་སྒོ་ནས་བག་ཡོད་པ་ཟེར་དུས་ང་ཚོ་དུས་རྒྱུན་ཕར་ཚུར་འགྲོ་བའི་སྐབས་སུ་ལ་ཡ་དེ་ནས་བག་ཡོད་དང་དྲན་ཤེས་མ་བསྟེན་པའི་ཐོག་ནས་འགྲོ་འདུག་གི་སྤྱོད་ལམ་གྱི་ནང་ལོགས་ཡ་དོན་མེད་པའི་གི་ལས་མང་པོ་ཅིག་བསགས་བསྡད་ཀྱི་ཡོད་རེད། སྡིག་པ། ང་ཚོ་དུས་རྒྱུན་བོད་སྐད་བོད་པའི་སྐད་ད་ཁ་པའི་ནང་ལོགས་ལ་ཡ་སྡིག་པ་འགྲོ་ཞོར་འདུག་ཞོར་ཟེར་ཡ་ཅིག་ཤེས་ཀྱི་ཡོད་རེད། ཅིག་སྐད་ཆ་ཞིག་འགྲོ་བའི་སྐབས་སུ་ཡིན་ན་ཡང་ཅིག་འགྲོ་འདུག་གི་སྤྱོད་ལམ་གྱི་ཐོག་ལ་བག་ཡོད་མ་བསྟེན། དྲན་ཤེས་མ་བསྟེན། དེ་ནས་ཅིག་གི་ཉོན་མོངས་པའི་གི་རྣམ་གཡེང་ཁོ་ནའི་དབང་དུ་འགྲོ་ཡོང་དུས་ཡང་ན་འདོད་ཆགས་ཀྱི་ཀུན་ཏུ་འགྲོ་བ། ཡང་ན་ཞེ་སྡང་གི་ཀུན་ཏུ་འགྲོ་བ། ཡང་ན་གཏི་མུག་གི་ཀུན་ཏུ་འགྲོ་བ། ཡང་ན་འཇིགས་པའི་ཀུན་ཏུ་འགྲོ་བ་ཟེར་ད་ལྟ་འདུལ་བ་ནང་ལ་དེ་ཡང་ནས་ཡང་དུ་གསུང་གི་འདུག་བ། འོ། འཇིགས་པའི་ཀུན་ཏུ་འགྲོ་བ། འདོད་པའི་ཀུན་ཏུ་འགྲོ་བ། ད་ནི་ཞེ་སྡང་གི་ཀུན་ནས་འགྲོ་བ་ཟེར་འགྲོ་མ་བྱེད། ཞེ་སྡང་གི་ཀུན་ནས་འགྲོ་བ་མ་བྱེད། འཇིགས་པའི་ཀུན་ཏུ་འགྲོ་བ་མ་བྱེད། ད་ག་ནང་བཞིན་གྱི་འདོད་པའི་ཀུན་ཏུ་འགྲོ་བ་མ་བྱེད་ཟེར་གསུངས་ཡོང་དུས་ཕར་ཚུར་འགྲོ་འདུག་གི་སྤྱོད་ལམ་གྱི་ཐོག་ལ་ཅིག་གི་གཟབ་གཟབ་བྱས་ནས་བརྟག་དཔྱད་བཏང་བྱས་ནས་དང་པོ་འགྲོ་ཡ་དེ་ཚུལ་ག་རེ་རེད་ཤག་འགྲོ་དགོས་པའི་གི་བྱ་བ་དེ་ག་རེ་རེད་ཤག་གང་གི་ཆེད་དུ་རེད་ཤག་ཟེར་བསམ་བློ་བཏང་། དེ་འདྲ་འདི་སྡིག་པ་མི་དགེ་བའི་ལས་ཀྱི་དབང་དུ་འགྲོ་གི་འདུག་ན་ནི་མཚམས་བཞག་དགོས་པ་རེད། འོ་ད་ག་རང་མཚམས་བཞག་དགོས་ཀྱི་ཡོད་རེད། དེ་ནས་ཅིག་སྡིག་པ་མི་དགེ་བ་ཟེར་དུས་རང་ལ་གནོད། གཞན་ལ་གནོད། ཐར་པ་སྒྲུབ་པ་ལ་བར་དུ་གཅོད། ཐམས་ཅད་མཁྱེན་པ་སྒྲུབ་པ་ལ་བར་དུ་གཅོད། ས་དང་ལམ་ལ་བར་དུ་གཅོད། ཁ་ཏོན་བཟླས་བརྗོད་ལ་ཡང་བར་དུ་གཅོད། དགེ་བ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་དེ་ལ་བར་དུ་གཅོད་མཁན་ཅིག་ཡོད་ན་དེ་འདྲ་དེ་ལ་སྡིག་པ་ཟེར་གྱི་ཡོད་རེད། མི་དགེ་བ་ཟེར་མིང་བཏགས་ཀྱི་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ལུས་ཀྱི་འགུལ་སྐྱོད་ཀྱི་དང་འགྲོ་འདུག་གི་སྤྱོད་ལམ་གྱི་བྱ་བ་དེ་འདྲ་ཅིག་གི་ཐོག་ནས་འགྲོ་གི་འདུག་ན་དེ་བཞག་དགོས་ཀྱི་རེད་ཟེར་ཡ་དེ་ལུས་ཀྱི་ཨ་ནི་ཅིག་གི་སྤྱོད་ལམ་གྱི་ཐོག་ནས་བསླབ་བྱ་རེད། ད་ངག་གི་ཐོག་ནས་ང་ཚོ་དུས་རྒྱུན་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ད་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ་སྐད་ཆ་མང་ཆེ་བའི་ནང་ལ་ཡང་ན་འདོད་ཆགས་ཀྱི། ཡང་ན་ཞེ་སྡང་། ཡང་ན་ཕྲག་དོག་ཡང་ན་གཏི་མུག་ད་གཏི་མུག་ད་རྩ་བ་རེད། འོ་དེ་འདྲ་གི་ཡང་ན་ཅིག་ད་དོན་མེད་པའི་གི་འཇིག་རྟེན་གྱི་ཅིག་གི་ལོང་གཏམ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་འདྲ་གི་བཤད་པའི་ཐོག་ནས་ཅིག་གི་ཆུང་ས་ཅིག་ནས་ཆ་བཞག་ན་ཡང་ང་ཚོ་ཁ་ཏོན་ཅིག་བསགས་པ་ཡིན་ན་ཡང་དེ་ལ་བར་ཆད་རེད་འདུག་བ། འོ་དེ་འདྲ་ཞིག་རེད། དེ་ནས་དཔེ་ཆ་བ་ཅིག་ཡིན་ན་ཡང་དཔེ་ཆ་ལྟ་ཡ་ལ་ཡང་བར་ཆད་ཆེ་ཤོས་དེ་དེ་རེད། དོན་མེད་པའི་གི་གཏམ་འཆལ་བཤད་ཡ་དེ། ལོང་གཏམ་འཇིག་རྟེན་པའི་གི་ལོང་གཏམ་བཤད་ཡ་དེ་རེད། ད་ང་ཚོ་ཐོག་མེད་ནས་བྱས་ནས་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཅིག་ཆགས་སྡང་དང་འབྲེལ་བའི་གི་སྐད་ཆ་ཅིག་མ་གཏོགས་ཆོས་དང་མཐུན་པའི་སྐད་ཆ་བཤད་མཁན་དེ་ཉུང་ཉུང་རེད། ཅིག་གི་སྐྱབས་འགྲོའི་སྐད་ཆ་བཤད་མཁན་དེ་ཉུང་ཉུང་རེད། བྱང་ཆུབ་སེམས་ཀྱི་སྐོར་ལ་སྐད་ཆ་བཤད་མཁན་ཡང་ཉུང་ཉུང་རེད། ལྟ་བ་དང་སྟོང་ཉིད་ཀྱི་ཐོག་ལ་སྐད་ཆ་བཤད་མཁན་ཡང་ཉུང་ཉུང་རེད། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ད་ལམ་རིམ་པ་གཉིས་ཀྱི་བསྐྱེད་རྫོགས་ཀྱི་ཉམས་ལེན་གྱི་ཐོག་ནས་སྐད་ཆ་བཤད་མཁན་ཡང་ཉུང་ཉུང་རེད། མདོར་ན། ང་ཚོ་སྐད་ཆ་གང་འདྲ་ཞིག་བཤད་པ་ཡིན་ན་ཡང་ཆོས་དང་མཐུན་པའི་སྐད་ཆ་བཤད་མཁན་དེ་ཉུང་ཉུང་རེད། དེ་འདྲ་ཡིན་དུས་ད་དོན་མེད་པའི་གི་སྐད་ཆ་ཅིག་གི་ཆགས་པ་ཞེ་སྡང་ཁོང་ཁྲོ་ལ་སོགས་པ་མདོར་ན་ཅིག་གི་ཉོན་མོངས་པའི་གི་ཅིག་གི་ཀུན་ཏུ་རྟོག་པའི་གི་གྲངས་བྱས་ནས་དེའི་དབང་གིས་དོན་མེད་པའི་གི་འཆལ་གཏམ་བཤད་བསྡད་པ་ཡིན་ན་དེ་ནི་དེ་ཆོས་འདུལ་བ་དང་མ་མཐུན་པ་རེད། ད་དེ་རེད་དོ། ལུས་ཀྱི་འགུལ་སྐྱོད་ཀྱི་ཐོག་ནས་ཡིན་ན་ཡང་སྤྱོད་ལམ་དེ་ཨ་ནི་ཅིག་གི་ཀུན་ཏུ་རྨོངས་པའམ། ཅིག་ནི་ཉོན་མོངས་པའི་གི་སྤྱོད་ལམ་དང་འབྲེལ་ནས་ལུས་ཀྱི་འགུལ་སྐྱོད་ཡིན་ན་དེ་ཆོས་འདུལ་བ་དང་མ་མཐུན་པ་རེད། ངག་ནས་ཡང་སྐད་ཆ་ག་འདྲ་ཞིག་བཤད་པ་ཡིན་ན་ཡང་དེ་ཆགས་སྡང་དང་ཉོན་མོངས་པའི་གི་རྣམ་གཡེང་གི་ཁོལ་པོ་ཁོ་ན་གི་དབང་དུ་སོང་ནས་སྐད་ཆ་བཤད་པ་ཡིན་ན་དེ་ཆོས་འདུལ་བ་དང་མཐུན་གྱི་ཡོད་མ་རེད། ད་ཡིད་ཟེར་མཁན་དེ་གཙོ་བོ་རེད། ལུས་དང་ངག་དེ་གཙོ་བོ་མ་རེད། གཙོ་བོ་དེ་ཡིད་རེད། ལུས་དང་ངག་ལ་ཡང་གཙོ་བོ་དབང་བསྒྱུར་བྱེད་མཁན་དེ་གཙོ་བོ་དེ་ཡིད་རེད། རེད་འདུག་ག་ང་ཚོ་སེམས་སྟོབས་ཆེན་པོ་རེད། སེམས་ནུས་པ་ཆེན་པོ་རེད་བ། དཔེར་ན་སྐོར་ར་ཞིག་འགྲོ་བའི་སྐབས་སུ་ལ་ཡང་ལུས་ཀྱི་ཕར་རྣམ་འགྱུར་ལྟ་བའི་སྐབས་སུ་ལ་སྐོར་ར་འགྲོ་བསྡད་ཀྱི་ཡོད་རེད། ཕྱག་འཚལ་ན་ཡང་ལུས་ཀྱི་ཕྱག་འཚལ་བསྡད་པ་ཞིག་མཐོང་གི་ཡོད་རེད། རྣམ་འགྱུར་གྱི་ཐོག་ནས་འཇིག་རྟེན་པ་ཅིག་གིས་བལྟས་པ་ཡིན་ན་ཨོ་འདི་ཁོ་དགེ་བ་རྣམ་དག་ཅིག་སྒྲུབ་ཀྱི་འདུག་ཕྱག་འཚལ་གྱི་འདུག་སྐོར་ར་འགྲོ་གི་འདུག་བསམ་བསམ་ཙོག་ཙོག་བསྡད་ཀྱི་འདུག་བསམ་བསམ་ཅིག་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་དེའི་སྐབས་ལ་སེམས་དེ་ཉོན་མོངས་པ་དང་འབྲེལ་བསྡད་ན། དེ་རྣམ་འགྱུར་དེ་དགེ་བ་ལྟར་དུ་སྣང་ན་ཡང་སྣང་ན་དགེ་བ་ལྟར་དུ་སྣང་ན་ཡང་དགེ་བ་ལ་འགྲོ་ཡོད་མ་རེད། ག་རེ་ཟེར་ན་ཁོ་སེམས་དེ་ཕྱིན་ཅི་ལོག་པའི་གི་རྣམ་གཡེང་དང་ཕྱིན་ཅི་ལོག་པའི་གི་ཀུན་རྟོག་གི་རྗེས་སུ་སོང་ནས་ཕྱག་འཚལ་བ་སྐོར་བ་འགྲོ་བ་ལ་སོགས་པ་བྱེད་ཀྱི་ཡོད་པ་ཡིན་དུས་དེའི་ལུས་ཀྱི་དགེ་བ་དེ་དགེ་བ་གོ་ཆོད་མ་སོང་བ། ཁ་ཏོན་བསགས་པའི་སྐབས་སུ་ལ་ཡང་དཔེ་ཆ་དཔག་ཚད་ཅིག་ཅོག་ཙེ་སྒང་དེ་ལ་བཞག་བྱས་ནས་ཉི་མ་ཉིན་གང་ཀློག་བསྡད་པ་ཡིན་པ་ཡིན་ན་ཡང་ཅིག་ཕར་བལྟས་ན་ཁོ་ཁ་ཏོན་བསགས་བསྡད་པ་འདྲ་པོ་ཅིག་གི་དགེ་བ་རྣམ་འགྱུར་མཐོང་གི་ཡོད་རེད་དེ། ཡིན་ན་ཡང་སེམས་འདི་ཆགས་སོགས་ཉོན་མོངས་པའི་གི་གཞན་དབང་དུ་འགྲོ་གིན་འགྲོ་གིན་ལ་ཁ་ཏོན་བསགས་ཡ་དང་སྔགས་བསགས་ཡ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་སྔགས་བརྗོད་ཡ་ལ་སོགས་པ་དེ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་དགེ་བ་རྣམ་དག་འགྲོ་མ་སོང་ང་། དེའི་རྒྱུ་མཚན་ག་རེ་སྟོན་གྱི་རེད་ཟེར་ན་ལུས་དང་ངག་གི་དགེ་བ་དེ་གཙོ་བོ་མ་རེད། ད་གཙོ་བོ་དེ་ག་རེ་ཟེར་ན་སེམས་རེད། ད་སེམས་ཀྱི་ཐོག་ལ་དད་པ། མོས་གུས། ངེས་འབྱུང་། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པའི་གི་ཅིག་དེ་འདྲ་གི་ཅིག་ལྟ་བ་རྣམ་དག་དང་སྒོམ་རྣམ་དག་གི་ཐོག་ལ་ཡང་ཐུགས་སེམས་འགྲོ་བསྡད་པ་ཡིན་ན། ལུས་ངག་གི་དགེ་བའི་རྣམ་པ་ལ་མེད་པ་ཡིན་ན་ཡང་དགེ་བ་རྣམ་དག་ལ་རེག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཙོ་བོ་དེ་སེམས་ཆགས་ཐུབ་ཀྱི་འདུག་ཨ། འོ་དེ་འདྲ་ཡིན་དུས་ད་མདོར་ན་ཆོས་འདུལ་བའི་ནང་ལ་ཡང་སྟོང་ཉིད་ཀྱི་སྐད་ཆ་ཡང་ཡོད་མ་རེད། སྤྲོས་བྲལ་གྱི་སྐད་ཆ་ཡང་ཡོད་མ་རེད། བྱང་ཆུབ་སེམས་ཀྱི་སྐད་ཆ་ཡང་ཡོད་མ་རེད། བདག་མེད་པའི་གནས་ཚུལ་སྐད་ཆ་ཡོད་མ་རེད། ད་གཙོ་བོ་དེ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་ལས་དང་པོ་པའི་ཉམས་ལེན་དེ་རེད། ད་ཆོས་འདུལ་བའི་ནང་ལ་བཤད་ཡ་དེ་འོ་གཟབ་གཟབ་བྱེད་དགོས་རེད། བག་ཡོད་པའི་བཅོམ་ལྡན་འདས་ཀྱིས་ཡང་ད་དགེ་སློང་དག་བག་ཡོད་པའི་རྣལ་འབྱོར་དུ་བྱའོ་ཟེར་ཡ་དེ། བག་ཡོད་པ་ཟེར་ཡ་དེ་དང་པོ་ནས་ང་ཚོ་ལྟ་བ་མཐོན་པོའི་སྐད་ཆ་ཞེ་པོ་ཅིག་བཤད་ནས་སྟོང་ཉིད་རེད། སྤྲོས་བྲལ་རེད། བདག་མེད་རེད་ཟེར་ཡ་འདྲ་པོ་དང་ཨ་ནི་ཅིག་བསྐྱེད་རིམ་རེད། རྫོགས་རིམ་རེད་ཟེར་མང་པོ་བཤད་བསྡད་པས་ང་ཚོ་ལ་ཕན་གྱི་མི་འདུག་ག་དེ་ཕན་གྱི་ཡོད་མ་རེད། ལས་དང་པོ་པ་ལ་ཕན་གྱི་ཡོད་མ་རེད། ད་དང་པོ་དེ་ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བདེན་བཞིའི་ཆོས་འཁོར་བསྐོར་བ་རེད། བདེན་བཞིའི་ཆོས་འཁོར་དང་པོ་དེ་སྡུག་བསྔལ་ནི་ཤེས་པར་བྱའོ་ཟེར་བའི་སྡུག་བསྔལ་ཤེས་བྱ་དེ་དང་པོ་བཞག་འདུག་ཨ། འོ་དེ་བཤད་པའི་ཐོག་ནས་སྡུག་བསྔལ་ཡང་དག་པར་ཤེས་པའི་རྒྱུ་མཚན་གྱིས། ད་ནི་དེ་ཡི་རྒྱུ་ཀུན་འབྱུང་སྤང་དགོས་པར་བཤད། དེ་ལ་བརྟེན་ནས་འབྲས་བུ་འགོག་བདེན་ཐོབ་དགོས་པར་བཤད། དེ་ཐོབ་པར་བྱེད་པ་ལ་ནི་ལམ་གྱི་བདེན་པ་བསྟན་དགོས་པར་བཤད་པའི་གི་དེ་འདྲའི་གི་བླང་དོར་གྱི་ཚུལ་དུ་ཕྱིན་ཅི་མ་ལོག་པར་འཇུག་ལྡོག་གི་ལམ་ལ་ཡང་ད་ནི་བརྩོན་ཐུབ་པ་བྱེད་ཡ་དེ་ཆོས་འདུལ་བའི་གི་ཉམས་ལེན་གཙོ་བོ་དེ་དེ་རེད། འོ་དེ་རེད་འདུག་བ། དེ་འདྲ་ཡིན་དུས་ད། ད་ལྟ་ཤེས་བཞིན་ལེའུ་ནང་ལ་ཞི་བ་ལྷ་གིས་ལུས་དང་སེམས་ཀྱི་གནས་སྐབས་ལ། ཡང་དང་ཡང་དུ་བརྟག་བྱ་བ། འདི་ཉིད་ཁོ་ན་མདོར་ན་ནི། ཤེས་བཞིན་བསྲུང་བའི་མཚན་ཉིད་ཡིན་ཟེར། ད་ཤེས་བཞིན་ལེའུ་དང་སྡོམ་རྒྱག་ཡོང་དུས་དེ་གསུངས་འདུག་བ། ལུས་དང་སེམས་ཀྱི་གནས་སྐབས་ལ་ཟེར་དུས་ལུས་ཀྱི་འགུལ་སྐྱོད་ཀྱི་གནས་སྐབས་ལ། ངག་གི་སྐད་ཆ་བཤད་པའི་གནས་སྐབས་ལ། བསམ་བློ་བཏང་པའི་གི་གནས་སྐབས་ལ་སེམས་གཞན་དུ་མ་ཡེངས་པ་བྱས་ནས་བརྟག་དཔྱད་བཏང་དགོས་རེད། ངའི་ལུས་ཀྱི་འགུལ་སྐྱོད་དེ་ཕྱག་འཚལ་གྱི་འདུག་ཡིན་ན་ཡང་དེ་དགེ་བ་རྣམ་དག་ལ་འགྲོ་གི་འདུག་མི་འདུག་ཁ་ཏོན་དུ་བསགས་ཀྱི་འདུག་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་སྔགས་བརྗོད་ཀྱི་འདུག་གསུང་རབ་དགོངས་འགྲེལ་དང་བཅས་པ་བཀླག་གི་འདུག་ཡིན་ན་ཡང་དེ་གི་ཅིག་གི་ཏན་ཏན་གྱི་དགེ་བ་རྣམ་དག་ལ་འགྲོ་གི་འདུག་མི་འདུག་བརྟག་དཔྱད་བཏང་དགོས་ཀྱི་རེད་གསུངས་པ་རེད་འདུག་བ། འོ་དེ་རེད་བ། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་ནས་ཡང་དུ་གསུངས་འདུག་བ། ཡང་དང་ཡང་དུ་ཡང་དང་ཡང་དུ་ཟེར་ཡ་དེ་ལན་གཅིག་ཙམ་བརྟག་དཔྱད་བཏང་བས་ཕན་གྱི་ཡོད་མ་རེད། གཉིས་དང་གསུམ་ལ་སོགས་པ་བརྟག་དཔྱད་བཏང་ནས་ཕན་གྱི་ཡོད་མ་རེད། འོ་ན་ག་ཚོད་བཏང་དགོས་རེད་ཟེར་དུས་སེམས་ལ་བརྟན་པ་མ་ཐོབ་ཀྱི་བར་དུ། ཉམས་ལེན་གྱི་སྒྲོག་ཚུད་མ་ཐུབ་ཀྱི་བར་དུ། ཉམས་ལེན་ཚགས་སུ་ཚུད་མ་ཐུབ་ཀྱི་བར་དུ། ཉམས་ལེན་གྱི་གཞི་དེ་བརྟན་མ་ཐུབ་ཀྱི་བར་དུ། ཉམས་ལེན་ལ་བརྟན་པ་མ་ཐོབ་ཀྱི་བར་དུ་ལ་ང་ཚོ་ཆོས་སྒྲུབ་མཁན་ཐམས་ཅད་ལ་བར་ཆད་མང་པོ་ཡོད་རེད། ཕྱི་གི་བར་ཆད་ཡོད་རེད། ནང་གི་བར་ཆད་ཡོད་རེད། དེ་འདྲ་ཡིན་དུས་བར་ཆད་མང་པོ་ཞིག་གི་ནང་ལོགས་ལ་ཡ་གཅིག་གི་སྤྱི་ཚོགས་ཡིན་ན་ཡང་རེད། ཚོགས་པ་ཡིན་ན་རེད། ཁོར་ཡུག་ཡིན་ན་རེད། ང་ཚོ་ད་ཆོས་སྒྲུབ་པ་ལ་ཡ་སྤྱིར་བཏང་ད་སོ་སོ་རེད། གཟབ་གཟབ་བྱེད་ཡ་དེ་སོ་སོ་རེད། དེ་ཡིན་ན་ཡང་རྐྱེན་མང་པོ་ཡོད་རེད་བ། ཡིན་ན་ཡང་རྐྱེན་དེ་ཚོ་གྲས་ལ་ང་ཚོ་གདོང་ལེན་བྱས་ནས། གདོང་ལེན་བྱས་ནས་ད་ཐར་པ་སྒྲུབ་མཁན་རེད། ཐམས་ཅད་མཁྱེན་པ་སྒྲུབ་མཁན་རེད། བདག་ལེགས་སུ་འདོད་པ་རེད། བདག་ལེགས་སུ་འདོད་པ་ཟེར་ཡ་ཚིག་དེ་ག་རེ་ཟེར་ན། ད་ང་ཡག་པོ་ཆགས་དགོས་ཀྱི་ཡོད་ཟེར་གྱི་ཡོད་རེད་བ། ད་ཕ་སྐད་ནང་ལ་བཤད་པ་ཡིན་ན། ང་ཡག་པོ་བཟོ་དགོས། ང་རང་གིས་རང་ལ་ཤ་ཚ། རང་གིས་རང་ལ་གཅེས། རང་གིས་རང་ལ་ཤ་ཚ། རང་གིས་རང་ལ་སྙིང་དམར་མཁན་ཅིག་ཡིན་ན། ཨ་ནི་ཚེ་འདི་དང་ཕྱི་མ་ནི་ག་རེ་གལ་ཆེ་བ་རེད་ཟེར་ན་ཚེ་ཕྱི་མ་གལ་ཆེ་བ་རེད། ཕྱི་མ་ལ་ག་རེ་གལ་ཆེ་བ་རེད་ཟེར་ན་མཐོ་རིས་གལ་ཆེ་བ་མ་རེད། ཐམས་ཅད་མཁྱེན་པ་གལ་ཆེ་བ་རེད། ད་ཐམས་ཅད་མཁྱེན་པ་སྒྲུབ་པའི་ཆེད་དུ་ལ་དང་པོ་ང་ཚོ་གཙུག་ཕུད་བྲེག་པར་སྤྲོའམ་སྤྲོ་ལ་ཟེར་ནས་སྐྱབས་འགྲོའི་སྡོམ་པ་ཞུས་པ་ནས་བཟུང་སྟེ། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཚོ་གོ་རིམ་མ་ནོར་བ། མཚན་ཉིད་མ་ནོར་བ། རིམ་པ་མ་ནོར་བ་ཅིག་གི་ཐོག་ནས་བླ་མ་དགེ་བའི་བཤེས་གཉེན་གྱིས་ཀྱང་བསྟན། རང་གིས་ཀྱང་ཅིག་དཀའ་ལས་མང་པོ་ཞིག་བརྒྱབ། སྙིང་རུས་བྱས། བརྩོན་འགྲུས་བྱས་བྱས་ནས་ད་ཉམས་ལེན་བྱེད་ཀྱི་ཡོད་རེད། ལོ་ད་ག་ས་ཞིག་ཕྱིན་པ་རེད་ཟེར་གྱི་ཡོད། ད་ལོ་20་ལ་སླེབས་པ་ཡིན་ན་འདྲ། 30་ལ་སླེབས་པ་ཡིན་ན་ད་དགའ་རོགས་སླེབས་པ་རེད། ཕར་བལྟས་པ་ཡིན་ན་ཡང་ཆོས་བྱེད་མཁན་ཡིན་པའི་རྣམ་པ་ཅིག་རེད། ང་རང་ང་རང་ཡིན་ན་ཡང་ཅིག་ཆོས་བྱེད་མཁན་ཅིག་ཡིན་བསམ་པའི་གི་ཅིག་གི་དེ་འདྲ་གི་ཆོས་བྱེད་ཡིན་བསམ་གྱི་ཡོད་རེད་དེ། ཡིན་ན་ཡང་ད་གནད་འགག་གི་ཐོག་ལ་སླེབས་མ་ཐུབ། འགྲོ་མ་ཐུབ། རེད་འདུག་པ། བསམ་པ་ནང་བཞིན་གྱི་རེ་བ་ནང་བཞིན་གྱི་དེ་ནང་ལ་སླེབས་མ་ཐུབ་པ། ད་དུས་ཚོད་མང་པོ་ཅིག་འཕྲོ་བརླག་སོ་སོས་བཏང་བསྡད་ཀྱི་འདུག་བ། ང་རང་ཚོ་བཏང་གི་ཡོད་རེད་ད། ཅིག་ཆོས་སྒྲུབ་པའི་གི་རྣམ་པ་ཙམ་ཞིག་མ་གཏོགས་དོན་དངོས་ལ་ཅིག་གི་ལུས་ངག་ཡིད་གསུམ་དེ་གཅིག་ཏུ་སྤུངས་བྱས་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསམ་པ་ནང་ལྟར་གྱི་ཅིག་ཁ་དང་ཁོག་པ་མཚུངས་པའི་གི་ད་ཉམས་ལེན་དེ་ཡོང་ཐུབ་ཀྱི་མེད་པ་དེ་ཧ་གོ་ཡོང་དུས་ད་གཟབ་གཟབ་བྱེད་དགོས་ཀྱི་འདུག་ད་ཆོས་འདུལ་བའི་གི་ནང་ལོགས་ལ་ཡང་བསླབ་བྱ་ག་རེ་འདུག་ཟེར་ན་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། དེ་གཉིས་ཀྱི་རྩ་བ་ག་པར་ཐུག་ཡོད་རེད་ཟེར་ན་ད་སེམས་བདག་པོ་རྒྱག་དགོས་རེད་ཟེར་ཡ་དེ་རེད་འདུག་བ། ད་སེམས་འདུལ་བ་དེ་རེད། དེ་ལ་བརྟེན་ནས་ད་ལྟ་ཞི་བ་ལྷ་གིས་ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་ཟེར་ཡ་དེ་ཚིག་དེ་ནུས་པ་ཆེན་པོ་ཡོད་རེད། ཡང་དང་ཡང་དུ་ཟེར་ཡ་དེ་ག་རེ་རེད་ཟེར་ན་ཉམས་ལེན་ཟེར་ཡ་དེ་ལ་བརྟན་པ་ཐོབ་དགོས་ཀྱི་ཡོད་རེད། ཉམས་ལེན་ཟེར་ཡ་དེ་ལ་རང་དབང་ཐོབ་དགོས་ཀྱི་ཡོད་རེད། རང་དབང་དང་བརྟན་པ་མ་ཐོབ་ན། ཉི་མ་ཁ་ཤས་ཅིག་དང་བདུན་ཕྲག་ཁ་ཤས་ཅིག་དང་ལོ་ཁ་ཤས་ཅིག་ལ་ཡ་ཅིག་གི་སྡུག་རུས་བྱེད་ཀྱི་ཡོད་པའི་རྣམ་པ་ཞིག་མཐོང་བ་རེད་དེ། ཡིན་ན་ཡང་ཅིག་གི་སེམས་ལ་ཡང་ཉམས་ལེན་གྱི་བརྟན་པ་ཐོབ་མ་ཐུབ་ན། ཁོ་རྐྱེན་གཅིག་སླེབས་ཡོང་དུས་དེའི་དབང་དུ་འགྲོ་གི་འདུག་བ། རྐྱེན་ཐུབ་ཀྱི་མི་འདུག་རྐྱེན་དབང་དུ་འགྲོ་གི་འདུག་ད་རྐྱེན་ག་ཚོད་ཅིག་བྱུང་པ་ཡིན་ན་ཡང་གཅིག་གི་ཆགས་སྡང་གི་རྐྱེན་ནང་གི་རྣམ་རྟོག་ཕྱི་ཡི་གཅིག་གི་ཆགས་སྡང་སྐྱེ་བྱེད་ཀྱི་རྐྱེན་ཡུལ་ག་འདྲའི་ཅིག་འཕྲད་སོང་པ་ཡིན་ན་ཡང་རང་ཏིག་ཏིག་བསྡད་ཐུབ་མཁན་ཅིག་ཉམས་ལེན་དེ་ཕར་བཙུགས་ཀྱི་བསྡད་ཐུབ་པ་ཅིག་རྐྱེན་གྱིས་རང་ལ་སྒུལ་མ་ཐུབ་པ་ཅིག་རེད་འདུག་བ། རྐྱེན་གྱི་དབང་དུ་འགྲོ་མ་ཐུབ་ཡག་གི་སོ་སོ་ལ་ཡ་དེ་འདྲའི་གི་ཅིག་གི་ཁ་ཐབས་དང་འཁོས་ཀ་གདེང་ཚོད་ཅིག་ཐོབ་པ་ཡིན་ན། དེ་ལ་ག་རེ་ཟེར་གི་རེད་ཟེར་ན་ཉམས་ལེན་ལ་བརྟན་པ་ཐོབ་པ། དེ་འདྲའི་གི་གནས་སྐབས་དེའི་ཚུལ་གཅིག་ལ་སླེབས་མ་ཐུབ་ཀྱི་བར་དུ་ད་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་བག་ཡོད་པ་རྣལ་འབྱོར་ཟེར་དེ་རེད་འདུག་དེ་རེད་འདུག་བ། དེ་འདྲ་ཡིན་དུས་ད་ཡང་དང་ཡང་དུ་ཟེར་ཡ་དེ་ལན་གཅིག་དང་གཉིས་དང་གསུམ་ཙམ་མ་ཡིན་པ། རྐྱེན་དང་འཕྲད་མ་འཕྲད་ལ་ཁྱད་པར་མེད་པ་རེད་འདུག་བ། མཚམས་རི་ཁྲོད་ཅིག་གི་ཡུན་རིང་པོ་ཞེ་པོ་ཅིག་གཡའ་རི་གངས་རི་རྫ་རི་ལ་བསྡད་ཐུབ་ན་ད་རབ་ཏུ་རབ་རེད། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་ཟེར་ཡ་དེ་དགོས་ཀྱི་ཡོད་རེད། རྗེ་བཙུན་མི་ལ་རས་པའི་གི་ཉམས་ལེན་དེ་ནས་འགོ་བཙུགས་འདུག་བ། འོ་དེ་རེད། བཅོམ་ལྡན་རྗེ་བཙུན་མི་ལ་རས་པས་ཀྱི་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བས་འཇིགས་པ་བོར་ཏེ་ཐལ་ཟེར། དང་པོའི་ཉམས་ལེན་དེ་འཆི་བས་འཇིགས་ནས་ཟེར་བ་དེ་ང་ཚོ་འཆི་བ་མི་རྟག་པ་ལ་དྲན་ནས། ཨ་ནི་རྗེ་བཙུན་མི་ལ་རས་པའི་གནས་གཡའ་རི་དང་གངས་རི་རྫ་རི་རྣམས་སུ་ད་ཉིན་མོ་ལས་བཅག་མཚན་མོ་གཉིད་བཅག་བྱས་ནས་ཉམས་ལེན་སྡུག་རུས་མ་འཕྲོད་ཀྱི་བར་དུ་ཉམས་ལེན་གནང་འདུག་བ། ད་ང་ཚོ་དེ་འདྲ་ཞིག་ཐུབ་ཀྱི་ཡོད་མ་རེད། གནས་རི་ཁྲོད་ལ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲས་ད་ཡིན་ན་ཡང་ད་ཉི་མ་རེ་རེ་གི་སོ་སོའི་གི་མི་ཚེའི་ནང་ལོགས་ལ་གང་དང་གང་ཐོབ་པ་གང་དང་གང་ཞུས་པའི་གི་གདམས་ངག་དེ་སེམས་རྒྱུད་ལ་ཡ་ཚུར་སྦྱར་བྱས་ནས་དེ་ལ་བྲོ་བ་མྱོང་། འོ་དེ་ལ་ཡ་གདེང་ཐོབ་པ་བྱས། དེ་འདྲ་ཅིག་རེད་འདུག་བསམ་བསམ་འདྲ་བོ་ཞིག་དེ་རེད་འདུག་ག་བསམ་བསམ་འདྲ་བོ་ཞིག་ཅིག་མྱོང་བ་ཐོག་ནས་སླེབས་ཐུབ་པ་ཡིན་ན་དེ་ལ་ག་རེ་ཟེར་གི་ཟེར་ན་ཆོས་ཀྱི་བྱིན་རླབས་ཐོབ་པ་ཟེར་གི་ཡོད་རེད། ཆོས་ཀྱི་བྱིན་རླབས་ཟེར་ཡ་དེ་དེ་འདྲ་ཞིག་ཐོབ་ནས་གོ་དགོས་ཡོད་རེད་མ་གཏོགས་གཞན་ཅིག་གི་མ་འདྲ་བ་མཐོང་སྣང་མ་འདྲ་བ་ཅིག་གི་མཐོང་བ་ཡང་གང་ཡང་ཡོད་མ་རེད། ད་སེམས་ཀྱི་ནང་ལོགས་ལ་ཡ་སྔོན་མ་སོ་སོ་ནོར་འཁྲུལ་བྱུང་འདུག་ཆགས་སོགས་ཉོན་མོངས་པའི་གི་རྣམ་རྟོག་གི་དབང་དུ་སོང་ནས་ལས་དང་ཉོན་མོངས་པའི་གི་ཁོག་པར་སོང་ནས་མདོར་ན་དུས་ཚོད་འཕྲོ་བརླག་ཕྱིན་བཞག་དུས་ཚོད་སྤྲད་དེ་ཁ་ན་མ་ཐོ་བའི་སྤྱོད་ལམ་རེད་བཞག་ལས་སུ་མ་རུང་བའི་སྤྱོད་ལམ་གྱི་ནང་ལ་འགྲོ་འདུག་ད་ཆ་སོ་སོའི་ཉམས་ལེན་ཅིག་བྱས་པའི་རིམ་པའི་གི་ནང་ལོགས་ལ་དེ་ནས་ཡར་རྒྱས་འདི་འདྲ་ཞིག་འགྲོ་ཡ་འདུག་འགྱུར་ལྡོག་འདི་འདྲ་ཞིག་འགྲོ་ཡ་འདུག་སེམས་ཀྱི་ཐོག་ལ་ཡ་བག་ཆགས་སྔར་དང་མ་འདྲ་བའི་བག་ཆགས་བཟང་པོ་ཅིག་སླེབས་ཡ་འདུག་བསམ་བློ་ཡིན་ན་རེད། རྟོག་པ་ཡིན་ན་རེད། འདུ་ཤེས་ཡིན་ན་རེད། དེ་ཚོ་བྲིས་ཏེ་ཕྱིན་ཅི་ལོག་པ་མ་ཡིན་པ་ཕྱིན་ཅི་མ་ལོག་པའི་གི་དེ་གི་རྣམ་པར་དག་པའི་གི་བློ་ཅིག་སླེབས་ཡ་འདུག་བསམ་པའི་གི་དེ་འདྲ་གི་ཅིག་གི་བློ་བཟང་པོ་བག་ཆགས་བཟང་པོ་འདུ་ཤེས་བཟང་པོ་ཅིག་སླེབས་པ་ཡིན་ན་དེ་ལ་ག་རེ་ཟེར་གི་ཟེར་ན་ཆོས་ཀྱི་བྱིན་རླབས། ད་བྱིན་རླབས་ངོ་མ་དེ་རེད། དེ་མ་གཏོགས་གཞན་བྱིན་རླབས་ཟེར་རྡོག་རྡོག་སྤྲད་པ་གང་ཡང་མི་འདུག་བ། འོ་དེ་འདྲ་རེད། ད་དེ་སོ་སོ་གི་བག་ཡོད་བྱེད་དགོས་ཡ་རེད། དེ་འདྲ་ཡིན་དུས་ཆོས་འདུལ་བ་པོད་13་གི་ཉམས་ལེན་དེ་འགག་དེ་ཚུར་བསྡོམས་ཡོང་དུས། ག་རེ་ཟེར་ན་བག་ཡོད་པ་རེད། གཟབ་གཟབ་བྱེད་དགོས་རེད་ཟེར་ཡ་དེ་དེ་རེད། ད་ཕར་ཚུར་འགྲོ་ཡ་ཡིན་ན་རེད། མི་དང་མཉམ་དུ་སྐད་ཆ་བཤད་པ་ཡིན་ན་རེད། སོ་སོ་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་ག་རེ་ཡིན་ན་ཡང་ཅིག་མི་ཚེ་འདི་གི་ནང་ལོགས་ལ་ཡ་ཅིག་གནས་སྟངས་ཅིག་གི་ཐོག་ལ་ཡ་འགྲོ་དགོས་ཀྱི་ཡོད་རེད། གནས་སྟངས་ཅིག་གི་ནང་ལ་བསྡད་དགོས་ཀྱི་ཡོད་རེད་དེ། དེ་དང་མཉམ་དུ་སོ་སོའི་བསམ་བློ་བཏང་སྟངས་དང་འདུ་ཤེས་དང་ཅིག་གི་བག་ཡོད་པ་དང་ཅིག་ཤེས་བཞིན་དང་དྲན་པ་དེ་ཚོ་དེ་ལ་བརྟེན་ཐུབ་པ་ཡིན་ན། ཨ་ནི་རང་གིས་རང་སྐྱོབ་ཐུབ་ཀྱི་རེད། གཞན་སུས་སྐྱོབ་ཐུབ་ཀྱི་ཡོད་མ་རེད། ད་བཅོམ་ལྡན་འདས་ཀྱིས་ཡང་སྐྱོབ་ཐུབ་ཀྱི་མ་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་དང་ནུས་པ་བྱིན་རླབས་ཡོད་རེད་དེ། ཡིན་ན་ཡང་མཐར་ཐུག་པ་དེ་རང་གིས་རང་སྐྱོབ་དགོས་པ་རེད་མ་གཏོགས་གཞན་གྱིས་སྐྱོབ་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ཆོས་སྒྲུབ་མཁན་གཅིག་གི་ངོས་ནས་གཅིག་གིས་ང་ཚོ་ཐུབ་ཆེན་གྱི་ཚང་མས་ཀྱི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་སྐྱབས་འགྲོ་འདོན་གྱི་ཡོད་རེད། ད་སངས་རྒྱས་ཟེར་བའི་སྐབས་སུ་དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་ཡོད་མཁན་ཅིག་སྐུ་ཅིག་མཇལ་བ་ཡིན་ན་སངས་རྒྱས་ཟེར་མ་གཏོགས་དུས་རྒྱུན་དུ་སངས་རྒྱས་ཡིད་ལ་འཁོར་མ་ཐུབ་ཡ་ཅིག་རེད་འདུག་བ། ད་ནི་ཆོས་ཟེར་བའི་སྐབས་ལ་པོ་ཏི་དཔེ་ཆ་མང་པོ་ཅིག་བརྩིགས་བཞག་པ་ཅིག་མཐོང་ན་དེ་ཆོས་ཡིན་པ་མ་གཏོགས་ཡང་དུས་རྒྱུན་ཆོས་ཟེར་བའི་འདུ་ཤེས་ཞེ་དྲག་སླེབས་མ་ཐུབ་མཁན། ད་དེ་འདྲའི་ཅིག་གི་ང་ཚོ་རྟོག་པ་བསམ་བློ་དེ་འདྲ་ཅིག་ཡོད་རེད། ད་དེ་འདྲའི་ལ་བརྟེན་མ་དགོས་པ་མགོ་རྙོག་ཚ་པོ་དེ་འདྲ་ཅིག་ལ་འགྲོ་མ་དགོས་པ་ཅིག་གི་སངས་རྒྱས་ཆོས་དང་དགེ་འདུན་ཟེར་ཡ་དེ་ནང་གི་ཡོན་ཏན་ཅིག་ལ་བཤད་ཀྱི་ཡོད་པ་ཡིན་དུས་ནང་དོན་གྱི་ཐོག་ལ་སོ་སོས་འགྱུར་བ་བཏང་བྱས་ནས་ཕྱིན་ཅི་ལོག་པའི་གི་རྟོག་པ་ཐམས་ཅད་དེ་མར་བྲི་རུ་བྲི་རུ་ཉུང་དུ་ཉུང་དུ་སྲབ་ཏུ་སྲབ་ཏུ་བཏང་ཡ་དང་། བཟང་པོའི་ཡོན་ཏན་ཐམས་ཅད་དེ་ཇེ་མཐོ་ཇེ་མཐོ་ཇེ་ཟབ་ཇེ་ཟབ་ཨ་ནི་ཇེ་མཐོ་ཇེ་མཐོ་འོ་ཇེ་ཟབ་ཇེ་ཟབ་ལ་བཏང་ཐུབ་པ་ཡིན་ན། སངས་རྒྱས་ཀྱི་བྱིན་རླབས་དེ་ནས་འཇུག་གི་རེད། ཆོས་ཀྱི་བྱིན་རླབས་ཡང་དེ་རེད། དགེ་འདུན་གྱི་བྱིན་རླབས་ཡང་དེ་རེད། འོ། དེ་ལྟར་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཡང་དེ་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་པའི་གཞི་རྩ་ཡང་དེ་རེད། རང་ཉིད་ཀྱི་ཚོགས་བསགས་པ་དང་སྒྲིབ་པ་སྦྱང་བའི་རྐྱེན་ཡང་དེ་རེད། དེ་ལས་ལྷག་པ་མི་འདུག་ག་འོ་དེ་འདྲ་ཡིན་དུས་ད། ད་ལྟ་དེ། ག་རེ་ཟེར། ཆོས་འདུལ་བའི་གི་པོད་13་ཐོབ་པའི། ད་ཁས་ལེན་ཟེར་ན་མི་འདུག་དེ་བྱེད་ཡ་ལ་ལས་དང་པོ་པ་ཐམས་ཅད་ཀྱིས་ཨ་ནི་ཅིག་དུས་རྒྱུན་ཁ་ཏོན་བསགས་པའི་ནང་ལ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་གདུང་། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ་ཕྲེང་སྐོར་ཅིག་བསགས་ཐུབ་ན་ཕན་ཐོགས་ཡག་པོ་འདུག་བ། དེ་ཚང་མས་བསགས་རོགས་གནང་ཟེར་ཞུ་ཡ་ཡིན། དེ་བསགས་པ་ཡིན་ན་ཕན་ཐོགས་ཡོད་རེད། བྱིན་རླབས་ཡོད་རེད། དེ་ང་ཚོ་དེ་ག་ཚོད་ཆོས་ཅིག་བཤད་པའི་སྐབས་སུ་ལུང་དྲང་ཡ་སྐད་ཆ་གཅིག་པུ་མ་རེད། རྩོད་པ་རྒྱག་པའི་སྐབས་སུ་ལ་ལུང་དྲང་ཡ་གཅིག་པུ་སྐད་ཆ་མ་རེད། རེད་འདུག་བ། དེ་ག་རེ་ཟེར་དེ་ཁ་ཏོན་བསགས་ཡ་རེད། ང་ཚོ་ཁ་ཏོན་བསགས་པའི་སྐབས་སུ་ད་ཁ་ཏོན་བསགས་ཅིག་དཔེ་ཆ་པོ་ཏི་བྱས་ཏེ་བཞག་ན་འདི་ཉི་མ་ཉིན་གང་ཅིག་འདོན་པའི་སྐབས་སུ་ལ་གཟུགས་པོ་འདི་འདུག་ཅིག་གཡུག་ནས་ཅིག་འདོན་དཀའ་ལས་ཞེ་པོ་འདུག་ག་ཨ་ནི་གང་འཚམ་ཅིག་ལ་ཤོག་གུ་འདི་རྒྱུག་རྒྱུག་རྒྱུག་ཤོག་གུ་དེ་ཡ་རེད། དེ་ནི་ཁ་ལུད་སྣབས་ལུད་ཚང་མ་དེ་སྒང་ལ་ཕར་བསྐུས། དེ་རྗེས་ད་དེ་དཔེ་ཆ་དེ་རྩ་བ་ཆེན་པོ་ཞེ་པོ་བརྩི་གི་ཡོད། གང་ཟེར་ན་དེ་ལ་ཁ་ལུད་སྣབས་ལུད་ཆ་ཚང་ཚང་དེ་ཡོད་རེད་བ། ད་དེ་འདྲ་ཞིག་རེད། དེ་ནི་གང་འཚམ་ཅིག་ལ་དེ་དེབ་སྡེར་མ་དེ་གི་མཐའ་ནས་ཟད་ནག་པོ་ཆགས་ཚར་བའི་སྐབས་ལ་འོ་དེ་ཁོ་དངོས་གནས་བརྩོན་འགྲུས་ཆེན་པོ་རེད་འདུག་ད་སྡེར་མ་ཤོག་གུ་དེ་ཚོ་ཚང་མ་རལ་ཚར་འདུག་ཟེར་ཟེར་སླེབས་ཀྱི་འདུག་བ། དེ་བྱབས་ཆུང་གི་ལས་ཀ་རེད། དེ་མ་རེད་བ། ད་དེ་དགོས་ཀྱི་ཡོད་མ་རེད། ང་ཚོ་བསམ་བློ་གཅིག་དང་འབྲེལ་བྱས་ནས་ཁ་ཏོན་ཉུང་ཉུང་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་བ་དེ་ལ་བསམ་བློ་ཅིག་བཏང་། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་བ་དེ་ལ་ཡང་བསམ་བློ་ཅིག་བཏང་། དེ་གཉིས་ཀྱི་རྩ་བ་སེམས་འདུལ་བ་ཟེར་བ་དེ་སངས་རྒྱས་ཀྱི་ཉན་ཐོས་ཐེག་པའི་སྐབས་སུ་ཡིན་ན་རེད། འོ་ད་ག་ནང་བཞིན་གྱི་རང་རྒྱལ་ཐེག་པའི་སྐབས་སུ་ཡིན་ན་རེད། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་གནས་སྐབས་ཡིན་ན་རེད། ད་ག་ནང་བཞིན་གྱི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན། མདོར་ན་ཐེག་པ་ཆེ་ཆུང་གང་གི་སྐབས་སུ་ཡིན་ན་ཡང་ལྟ་བ་སྒོམ་པ་སྤྱོད་པ་ཐམས་ཅད་དེ་ཚུར་བསྡུས་ན་སེམས་འདུལ་བ་ལ་འགྲོ་གི་ཡོད་རེད། སེམས་འདུལ་བའི་གི་ཐབས་སུ་མ་གྱུར་པའི་སངས་རྒྱས་ཀྱི་ཆོས་གཅིག་ཀྱང་གསུངས་ཡོད་མ་རེད། ངས་ཁ་སང་ཞུས་པ་ཡིན་པ། སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། ཐེག་པ་ཆུང་ངུའི་སྐབས་སུ་ལ་ཡང་སྤང་བ་ལམ་བྱེད། ཐེག་པ་ཆེན་པོའི་སྐབས་སུ་ལ་བསྒྱུར་བ་ལམ་བྱེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་བཤད་པ་ལམ་བྱེད། སྤང་བ་ལམ་བྱེད། བསྒྱུར་བ་ལམ་བྱེད། བཤད་པ་ལམ་བྱེད་ཟེར་ཡ་དེ་ཐབས་ཀྱི་རིམ་པ་རེད། དེ་འདྲ་དེ་ཡང་གདུལ་བྱའི་གི་རྒྱུད་ཚོད་དང་བསྟུན་ནས་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་འགྲོ་གི་ཡོད་རེད། ཡིན་ན་ཡང་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་གདུལ་བྱའི་ཐབས་ཀྱི་རིམ་པ་མང་པོ་སྟོན་གྱི་ཡོད་རེད་དེ། ཡིན་ན་ཡང་ཐོབ་བྱ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་ཉོན་མོངས་ཟད་དགོས་རེད། བདག་འཛིན་ཟད་དགོས་རེད། ད་དེ་རེད། བདག་འཛིན་ཟད་པ་དང་ཉོན་མོངས་ཟད་ན་འགྲིག་ཚར་བ་རེད། བདག་འཛིན་མ་ཟད་ཉོན་མོངས་མ་ཟད་བདེན་འཛིན་གྱི་བློ་གྲུང་པོ་དེ་ཟད་མ་ཐུབ་ན། ཕྱིན་ཅི་ལོག་པའི་གི་འདུ་ཤེས་དང་ཀུན་རྟོག་དེ་ཟད་མ་ཐུབ་ན་རྩ་བ་ཆེན་པོ་རེད་ཟེར་བ་ཡིན་ན་ཡང་ཆོས་རྩ་བ་ཆེན་པོ་ཆགས་ཀྱི་ཡོད་མ་རེད། རྩ་བ་ཆེ་ཆུང་ཟེར་ཡ་དེ་དཔེ་ཆ་གྲངས་ཀ་མང་ཉུང་། གདམས་ངག་གྲངས་ཀ་ཞུ་མང་ཉུང་། ལོ་མང་པོ་ཅིག་ལ་ཡ་དེ་ནས་ཅིག་གཡའ་རི་གངས་རི་རྫ་རི་ནང་ལ་བསྡད་མ་བསྡད་དེ་འདྲ་ལ་རག་ལས་ཀྱི་མ་རེད། འོ་གདམས་ངག་རྩ་བ་ཤེས་རུང་ཟེར་ཡ་དེ་གདམས་ངག་དེ་སེམས་ཐོག་ལ་ཚུར་བཞག་ནས་ནང་ནས་མྱོང་བ་ཐོན། ནང་ནས་མྱོང་ཚོར་ཐོན། ནང་ནས་རྟོགས་པ་ཐོབ་ན་གདམས་ངག་རྩ་བ་ཆེན་པོ་ཆགས་བསྡད་པ་རེད། སོ་སོའི་ཉམས་སུ་ལེན་ནས་ཉམས་མྱོང་མ་ཐོབ་ན་བྲོ་བ་མ་ཐོབ་ན་རྟོགས་པ་མ་ཐོབ་ན་གདེང་མ་ཐོབ་ན་རྩ་བ་ཆེན་པོ་རེད་ཟེར་ན་ཡང་དེ་ག་ཚིག་སྟོང་པ་རེད། འོ་རེད་འདུག་བ། ཁ་སང་རྗེ་བཙུན་མི་ལས་གསུངས་པ་ནང་བཞིན། དོན་ལ་ངེས་ཤེས་མ་སྐྱེས་ན་ཚིག་གིས་བདག་འཛིན་གྲོལ་བ་མེད། ཚིག་གིས་བདག་མེད་པ་ཟེར་ག་ཚོད་ང་ཚོས་བཤད་བསྡད་པ་ཡིན་ན་གྲོལ་ཐུབ་ཀྱི་མི་འདུག་ཚིག་ལས་ག་ཚོད་སྤྲོས་བྲལ་རེད་ཟེར་ན་ཡང་གྲོལ་ཐུབ་ཀྱི་མི་འདུག་ཚིག་ལས་ག་ཚོད་བྱང་ཆུབ་སེམས་ཟེར་བཤད་བསྡད་པ་ཡིན་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ད་ཐ་སྙད་དང་འབྲེལ་མ་དགོས་པ། རྗོད་བྱེད་ཚིག་དང་འབྲེལ་མ་དགོས་པ་ཞིག་གི་ཐོག་ནས་རྟོགས་པ་ནང་ནས་རྙེད་ཐུབ་པ་ཅིག་བྱུང་པ་ཡིན་ན། དེ་ནས་ཆོས་འདུལ་བའི་གི་ཡང་བསླབ་བྱ་གཙོ་བོ་དེ་རེད། བྱང་ཆུབ་སེམས་དཔའི་སྐབས་སུ་བསླབ་བྱ་དེ་རེད། དེ་འདྲ་ཡིན་དུས་ཐམས་ཅད་ཀྱིས་ད་ཡང་འགྲོ་མ་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་སྐྱོང་མཚམས་ཟེར་བོད་ལ་གཏམ་དཔེ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་དུས་ཚོད་ཚེ་རིང་པོ་ཡོད་མ་རེད། ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། དེ་འདྲ་ཡིན་དུས་ཅིག་ནམ་འཆི་ཆ་མེད་འཆི་རྐྱེན་ངེས་མེད་ཡིན་པའི་རྒྱུ་མཚན་ལ་བསམ་བློ་བཏང་ཡོང་དུས་ད་ད་ལྟ་དུས་ཚོད་ཨེན་ཙམ་པོ་ཡོད། དུས་ཚོད་ཐུང་ཐུང་ཅིག་ཡོད་པའི་སྐབས་དེ་ལ་ཅིག་ག་ཚོད་ཐུབ་ཐུབ་ཅིག་ཉམས་ལེན་བྱས་ན་ཡག་པོ་རེད། ད་སང་ཉིན་ཡང་ཅིག་དུས་ཚོད་དེ་སྡུག་པོ་ཅིག་ཐོག་ལ་སླེབས་པའི་སྐབས་སུ་ཆོས་སྒྲུབ་ཀྱི་ཡིན་ཟེར་བ་ཡིན་ན་ཕྱི་དྲགས་པ་རེད། རེད་འདུག་བ། རང་ཡང་བློ་འགྱོད། གཞན་ཡང་བློ་འགྱོད། ཁོར་ཡུག་ལ་ཡོད་པའི་མི་ཐམས་ཅད་ཀྱིས་ཨ་ཁ་ཁོ་མི་ཚེ་གཅིག་ལ་ཡ་དཔེ་ཆ་བལྟས་ཡིན་ཟེར་གྱི་འདུག་མི་ཚེ་གཅིག་ལ་ཡ་སྒོམ་རྒྱག་པ་ཡིན་ཟེར་གྱི་འདུག་མི་ཚེ་གཅིག་ལ་མཚམས་བསྡད་པ་ཡིན་ཟེར་གྱི་འདུག་ད་ཡིན་ན་ཡང་འགག་ལ་ཐུག་པའི་སྐབས་སུ་ལ་དཀའ་ལས་ཁག་པོ་རེད་འདུག་བ་བསམ་བསམ་བྱུང་པ་ཡིན་ན་གཞན་ཡང་བློ་འགྱོད། རང་ཡང་བློ་འགྱོད། དེ་འདྲ་ཞིག་གི་དཀའ་ངལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་དུས་ཚོད་ཏོག་ཙམ་ཞིག་ཡོད་པའི་སྐབས་ལ། ཅིག་གི་དབུགས་ཕར་བཏང་ཚུར་བཏང་གི་ནང་ལོགས་ལ་ཡ་ཅིག་གི་གསོན་པའི་གི་གོ་སྐབས་ཡོད་པའི་སྐབས་དེ་ལ་དེ་ནས་ཅིག་གི་སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་དེ་རྒྱ་ཆེན་པོ་ཀློག་མ་ཐུབ་ན་ཡང་། ད་ལྟ་དེ་ནས་གསུངས་པའི་གི་ཅིག་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་ལ་བསམ་བློ་ནན་ཏན་ཞིག་བཏང་བྱས་ནས་དེའི་ཁ་ཏོན་བསགས། དེ་འདོན་པའི་སྐབས་སུ་ལ་ཡང་བསམ་བློ་ཡེངས་མ། དེ་ཡང་བསམ་བློ་དེ་ཡང་མཉམ་དུ་འགྲོ། དེ་ནས་ཅིག་གི་ལུས་ངག་གི་བྱ་བ་སྤྱོད་ལམ་ཅིག་གི་ཕྱིན་ཅི་ལོག་པ་ལ་འཇུག་གི་འདུག་ན་ཡང་དང་པོ་ནས་ཨོ་དེ་འཇུག་གི་འདུག་བ་བསམ་བསམ་འདྲ་པོ་དྲན་ཤེས་ཀྱིས་སྣེ་དྲངས་པ་བྱས། བག་ཡོད་ཀྱི་གཞི་བཏིང་། དེ་ནས་གལ་སྲིད་བྱུང་བ་ཡིན་ན་ཡང་ཨ་ཁ་ད་དེ་བག་ཆགས་ཀྱི་དབང་དུ་དེ་འདྲ་སོང་བ་རེད། ད་ཕྱིན་ཆད་ངས་དེ་ག་ཚོད་ཡིན་ན་ཡང་ཅིག་གི་སོ་སོ་སྡོམ་ཐུབ་ཡ་ལུས་ངག་ཡིད་གསུམ་སྡོམ་ཐུབ་ཡ་དང་དེ་འདྲའི་ནང་ལ་མི་འཇུག་པའི་ཐབས་བྱེད་ཀྱི་ཡིན་བསམ་པའི་གི་རང་གིས་རང་ལ་ཁ་ཏ་སློབ་གསོ། ཨོ་དེ་འདྲ་ཞིག་ཡིན་ན་དེ་ནི་ག་ལེ་ག་ལེ་ག་ལེ་གོམས་ཡོང་དུས་ཙམ་པ་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ད་ཡག་པོ་ཡོང་ཐུབ་ཀྱི་རེད་གསུང་བ་རེད། དེ་མིན་ན་ད་དཀའ་ལས་ཁག་པོ་རེད་འདུག་བ། ད་དུས་ཚོད་གཉན་འཕྲང་ཅན་ལ་སླེབས་པ་རེད་འདུག་བ། ད་ལྟ་མཁས་མཆོག་དབྱིག་གཉེན་གྱིས་གསུངས་པ་ནང་ལྟར་རེད་བ། དེ་ལྟར་ཐུབ་པ་དག་གི་བསྟན་པ་ནི། ལྐོག་མར་སོ་ཤིང་འདྲ་དང་གྲིབ་མ་རྣམས། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པ་འདོད་པ་དག་གིས་བག་ཡོད་བྱོས་ཟེར་གསུང་གི་འདུག་བ། ཨོ་ད་ཐར་པ་འདོད་པ་དག་གིས་ཟེར་དེ་ཐར་པ་འདོད་མཁན་རྐྱང་རྐྱང་རེད་ཚང་མ། རེད་འདུག་བ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་ཅིག་ཡིན་ནས་བཟུང་དེ་ལ་ཐར་པ་འདོད་པ་ནི་དེ་འདོད་ཀྱི་ཡོད་རེད་བ། ད་འདོད་ཀྱི་ཡོད་པའི་སྐད་ཆ་རེད། ད་ཆགས་ཀྱི་ཡོད་མེད་མི་ཤེས། ད་འདི་འདོད་ཀྱི་ཡོད་པའི་སྐད་ཆ་རེད། ད་དེ་འདྲ་ཅིག་གི་ཐར་པ་འདོད་པ་ཡིན་ན་དེ་ནི་བག་ཡོད་པ་བྱེད་དགོས་རེད། བག་ཡོད་པ་བྱེད་པ་ལ་ག་འདྲ་ཅིག་བསྟེན་དགོས་རེད་ཟེར་ན། ད་སྡིག་པ་སྤོང་བ། དགེ་བ་སྒྲུབ་པ། སེམས་འདུལ་བ། དེ་གསུམ་གྱི་ནང་ལ་བག་ཡོད་པ་དེ་དེ་གསུམ་ནང་ལ་ཚང་གི་ཡོད་རེད། ཆོས་འདུལ་བའི་བསླབ་བྱ་ཡང་དེ་རེད། དེ་ལྟར་ཀུན་གྱི་ཐུགས་ལ་འཇོག་པར་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ནི་གནངས་ཉིན་ཀ་མཇལ་ཡོང་ན། མ་ཤི་ཚེ་རིང་བྱུང་ན།